དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་མུ་མཐུད་ནས་གདན་འདྲེན་ཞུ་རྒྱུ་འདྲ་ཞིག་ནི་ང་ཚོའི་གི་ལས་རིགས་གཅིག་པའི་གི་གྲོགས་པོ། འོ་ཡ། མདོ་འཛིན་པ་གི་གྲས་ནས་གླུ་དབྱངས་ལེན་མཁན་ཞིག་གི་ནོར་བུ་ལགས་ཡིན། བཀྲ་ཤིས་བདེ་ལེགས་ནོར་བུ། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སེ། ཨ་ནི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུས་ན། ཡ། ལྟ་མཁན་གྲོགས་པོ་རྣམ་པ་ཚང་མ་ཁམས་བཟང་། ང་རྔ་བའི་བོད་སྐད་འཕྲིན་ལམ་གི་མདོ་འཛིན་པ། བོད་ཀྱི་གཞས་པ་ཙམ་གྱི་མིང་ཐོགས་ཡོད་པའི་ནོར་བུ་ཡིན། ཚང་མ་ཁམས་བཟང་། ལགས་སེ་ལགས་སེ། རེད། ད་འུ་གཉིས་ལེ་ཚན་སྔོན་མའི་ནང་ལ་ཁྱོད་རང་གི་ཆེད་སྒྲིག་ཟེར་དེ་གཉིས་པའི་ནང་གི་གླུ་དབྱངས་ཁ་ཤས་ཀྱི་གྲོགས་པོ་ཚོ་ལ་ངོ་སྤྲོད་ཞུས་ཟིན་རེད། རེད། ཏག་ཏག། ད་འུ་གཉིས་ཁ་རྩང་ཁ་བརྡ་བྱེད་ཡོང་དུས་ཁྱོད་འདྲ་ཅིག་ནི་ད་མདོ་འཛིན་མ་བྱེད་གོང་གི་སྔོན་ནས་ཆེད་སྒྲིག་ཅིག་ཕུལ་ཚར་ལེ་ཡིན་ཟེར་ལེ། ཡོད་འདྲ། དེ་ཁྱོད་ངོ་མ། མྱིང་ང་མ་སོང་ནོ་མིན་ཆེད་སྒྲིག་བྱ་ཟིག་ཁ་བཏང་། ལགས་སེ། ལགས་སེ། ཨ་ནི་ཁྱོད་དེ་སྔ་མ་གི་གླུ་དབྱངས་ཀྱི་ནང་ལ་སྒོར་མོ་མེད་པའི་ལོ་ཟླ་ཟེར་རེད། རེད་རེད་རེད། དེ་གླུ་དབྱངས་དེ་ནི་ཕལ་ཆེར་སློབ་གྲྭ་ནང་ཡོད་རེད། ཕུལ་ལེ་ཡིན་ས་རེད་པ། རེད་རེད། སློབ་མ་ཡིན་དུས། སློབ་མ་ཡིན་དུས་གི་ད་སློབ་མའི་འཚོ་བ་དང་ཟུང་འབྲེལ་གི་ཟེར་དགོས་ནོ་རེད། རེད། ད་སློབ་མ་ཡིན་དུས་ཀ་ཚང་མ་སྒོར་མོ་མེད་ཀ། ཨོ་རེད། ཨོ་ཡ། དེ་ཡིན་གྱི་ན་སྒོར་མོ་མེད་པའི་ལོ་ཟླ་ཟེར་ཡོང་དུས་དབྱངས་དེ་ཡང་ཕྱི་རྒྱལ་གི་ཅིག་དབྱངས་ཟིག་རེད། ད་གང་ལྟར་དེ་དབྱངས་ཟིག་ཡག་པ་ཟིག་ཡོད་གི། ལགས་རེད། འོ་ནི་སྐབས་ང་ཆོ་ཕུ་བོ་ཟིག་ག་དེ་རེད་དགྲ་འདུལ་ཟེར་གྱི་བཟོ། ད་ཕལ་ཆེར་གློག་བརྙན་འཁྲབ་ཁྲིད་པ་ཟིག་ཅིག་ཤེས་ཤེས་ནི་རེད། མང་མང་ཟིག་གི། ངས་ཁུར་གེ་བཤད་ལེ། ང་ཡིན་ད་མིན་ད་དེ་མོ་གི་སྐོར་ནས་ལ་ཟིག་ལེན་དགོས་གི། སློབ་མའི་འཚོ་བ་དང་འབྲེལ་ཡོད་གི་སྒོ་ནས། ལགས་སེ། དེ་ནང་ཚིག་ཟིག་ཁ་སྐོང་ཟིག། ལགས་སེ། རང་དེ་ཟེར་རྒྱུ་མ་གཏོགས་ད་རང་གི་ཚིག་ཅིག་ཚིག་འདྲ་འདྲ་ཁ་སྐོང་དེ་དགོས་ན། ཅིག་འདང་གི་མེད་གི་ཟེར་དགོས་ནོ་རེད། རེད། སློབ་མ་ཡིན་དུས་རེད་མོ། དེ་ད་ངེད་ཆོ་ཕུ་བོ་དེ་ང་ཚིག་ཁ་སྐོང་ནི་རེད། དེ་དེ་གླུ་དེ་ཞིག་མང་ཟིག་དགའ་བསུ་ཐོབ་ད། ལྷག་པར་དུ་ན་ཆུང་། དེ་རེད། ལྷག་པར་དུ་སློབ་མ་ཆོ་དགའ་བསུ་ཐོབ་གོ་གི། དེ་དྲང་མོ་བཤད་ན་ཁུར་ཆོ་དང་ཐག་ཉེ་གི་ཟེར་དགོས་ནོ་རེད། དེ་རེད། དེ་ཡིན་དུས་ད་ཆོ་ཅིག་གླུ་དབྱངས་ཡིན་ན་ཆོག་གི། ཅིག་ཕྱོགས་གང་ཅི་ཐད་ནས་རང་ཉིད་དང་ཐག་ཉེ་བ། འཚོ་བ་དང་ཐག་ཉེ་བའི་བརྩམས་ཆོས་ཆི་ཟིག་ཡིན་ན་ར་མང་ཚོགས་ཀྱི་ཁས་ལེན་དང་དང་ལེན་ཐུབ་གི། དེ་རེད་དེ་རེད། དེ་རྒྱུ་མཚན་གྱི་སྒོར་མོ་མེད་པའི་ལོ་ཟླ་ཟེར་རྒྱུ་འདི་ཞིག་སློབ་མ་ཚོའི་སེམས་ཁམས་དང་སློབ་མ་ཚོའི་འཚོ་བ་དངོས་དང་ཞིག་འབྲེལ་བ་ཡོད་ནི་དང་ཟེར་དགོས་ནི་རེད། རེད། ཚིག་དང་དབྱངས་གཉིས་ཀ་ཞིག་འཕྲོད་མོ་ཅིག་ཆག་འཕྲོད་ནི་འདྲ་དེ་མོ་ཟིག་ཡིན། དེ་རེད་དེ་རེད་དེ་རེད། ད་གི་སྐབས་ཐོག་དེ་ཡིན་ནི་ཟེར། ལགས་སེ་ལགས་སེ། རེད་རེད། སྒོར་མོ་མེད་པའི་ལོ་ཟླ། ཨོ་ཡ། ད་ང་ཚོས་མཉམ་དུ་གླུ་དབྱངས་འདི་ལ་ཅིག་ཉན་དང་། རེད་རེད་རེད། གང་ཨོ་ཡ། ཡ། ད་ང་ཚོས་མཉམ་དུ་ཅིག་ཉན། སྒོར་མོ་མེད་པའི་ལོ་ཟླ་མང་པོ་ཡོད་དེ། སློབ་མའི་སྐབས་ཀྱི་གཏམ་རྒྱུད་མང་ཤོས་རེད། སྟབས་བདེ་མཐོང་བའི་ལོ་ཟླ་མང་པོ་ཡོད་དེ། པེ་ཅིན་སྟབས་བདེ་མཐོང་བ་མང་ཤོས་རེད། སེམས་ཁྲལ་འཁྲི་བའི་གྲངས་ཀ་མང་བོ་ཡོད་ཀྱང་། འཕྲིན་ལན་ཡག་པོ་ཀློག་མཁན་གཅིག་ཀྱང་མི་འདུག་མ་འོངས་གླེང་བའི་གྲོགས་པོ་མང་བོ་ཡོད་ཀྱང་། ད་ལྟའི་སློབ་ལ་འབབ་མཁན་མང་པོ་མི་འདུག་བློ་ཐུབ་གྲོགས་པོ་ཡེ། ཨོ་མཉམ་གང་འགྲོ། བློ་ཐུབ་གྲོགས་པོ་ཡེ། ཡེ། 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 མཉམ་གང་འགྲོ། ང་ཚོ་མཉམ་གང་འགྲོ། བདེན་པའི་ལམ་ལ་འགྲོ། འགྲོ་ཐང་ནི་རྒྱ་ལྗོངས་ནང་གི་གཏམ་རྒྱུད་འཚོལ་དུ་འགྲོ། ང་ཚོ་མཉམ་གང་འགྲོ། བདེན་པའི་ལམ་ལ་འགྲོ། འདས་སོང་གི་ལོ་རྒྱུས་ཁྲོད་ཀྱི་བདེན་དོན་དེ་འཚོལ་དུ་འགྲོ། ང་ཚོ་མཉམ་གང་འགྲོ། ལགས་སེ་ལགས་སེ། རེད། ད་སྒོར་མོ་མེད་པའི་ལོ་ཟླ་ཟེར་བའི་གླུ་དབྱངས་འདི་ཚོ་ཕུལ་ཚར་བའི་རྗེས་སུ། ད་ནི་ཁྱོད་རང་གི་དབྱངས་ད་ཟེར་གི་རེད། ཚིག་ཡང་ཁྱོད་རང་གིས་ར་བརྩམས་ཡིན་ཤེས་གི་ལེ། རེད། ད་ཆ་རེ་བརྩམས་ཟེར་དགོས་ནོ་རེད་ད། ད་རང་ཉིད་ཀྱི་ཚོར་བ་དང་བསྟུན་ནས་ཅིག་སོང་ཟིག་མ་གཏོགས་ཅིག་བརྩམས་ཟེར་དགོས་ན་ཅིག་ངོ་མ་དྲང་མོ་བཤད་ན་ཁག་པོ་རེད། དཀའ་མོ་རེད། ལགས་སེ། ཅིག་དྲང་མོ་བཤད་ན་དབྱངས་ཡིག་གཅིག་ར་མི་ཤེས་ནས་དབྱངས་བརྩམས་བཞག་ནི་ཟེར་གྱི་ན་འདྲ། དེ་མིན་ན་ཅིག་ཉན་ན་ཅིག་དགོད་བྲོ་འདྲ་རེད། ད་གང་ལྟར་ད་སྐབས་ཐོག་དེ་ཨ་ཕ་ལགས། ཨ་ཕ་ལགས་རེད། དང་མོ་དེ་བརྗོད་དོན་ལ་ཡང་ཨ་ཕ་ལགས་དེ་ང་སྐབས་ཐོག་དེ་ང་ཟི་ལིང་ན་ཡོད་གི། ད་སྒྲ་ལེན་རྒྱུ་ཟིག་འདི་མོ་ཆུང་ཆུང་ཟིག་ཡོད། དེ་དག་རི་མ་བསྡུས་ནམ་ཡིན་ན་ཉི་མ་བརྒྱ་བོ་དེ་རྟག་པར་དུ་རི་མ་བསྡུས་ད་ཅིག་ལེན་ག་ཡི་འགྱོ་གི་འདུག་ད་ང་གི་བརྗེད་ཀྱི་ཟིག་མེད་གི། དོ་ཞག་གཉིས་གི་ཟི་ལིང་གི་ཧའེ་ཧུ་ཤིན་ཆུ་ཡོད་ཀ། སྐབས་ཐོག་དེ་ང་ཆོ་ཟི་ལིང་ན་བསྡད་དུ་ས་སྟོང་རེད། ས་སྟོང་ང་དེ་ས་སྟོང་གི་ན་ད་གི་ན་ཡ་ར་སོང་ཡི་ད་དེ་སྒྲ་ལེན་སྐྱིད་པོ་དེ་ལག་བླངས་ཡི་རང་ང་དེ་ནང་ཅིག་ལེན་ག་ཡི་རང་ང་ཧ་ཧོ་བརྗེད་སོང་ནི་རེད། ད་སོང་དུས་ད་རང་ང་ཅིག་ཨ་ཕ་ལགས་ཟེར་རྒྱུ་དེ་དབྱངས་ད་ཚིག་གཉིས་ཀ་སྐབས་ཐོག་དེ་ཟིག་ག་ཡོང་ཟིག་ད་ནི་འོར་གི་དེ་བདེ་འདྲ་འདྲ་བཅུ་བདེ་འདྲ་འདྲ་བཅུ་ཟེར་དགོས་ནོ་རེད། རེད་རེད། ད་ཡི་ད་གི་དེ་རོལ་མོ་བཟོ་ལི། དེ་ནས་སྒྲ་ཟིག་བླངས། དེ་ཡི་དུས་ཅིག་ད་ཅིག་བློ་གི་བབ་བསམ་ཅན་འདྲ་ཟིག་ཡོང་ད། ལགས་སེ། དེ་རེད་མ་གཏོགས་ད་མི་ཅིག་ཅིག་ཏག་ཏག་ཅིག་གསར་རྩོམ་བཟོ་རྫས། ཚིག་ཡིན་ན་ཆོག་གི། ལྷག་པར་དུ་དབྱངས་ཀྱི་ཐད་ནས་ཅང་ཆེད་ལས་འདྲ་དེ་མོ་མ་ར། ལགས་སེ། དབྱངས་ཡིག་ར་མི་ཤེས་ནི་དེ་མོ་ཟིག་ཅིག་དབྱངས་བརྩམས་བཞག་རྒྱུ་ན། བཤད་དཀའ་མོ་རེད། ད་གང་ལྟར་ད་རང་གི་ཚོར་བ་དང་བསྟུན་ནས་ཅིག་ཨ་ཕ་ལགས་ཟེར་རྒྱུ་དེ་ལ་ང་ད་དེ་ཡོང་ཟིག། སྐབས་ཐོག་དེ་ཞིག་རེད། འཚོ་བ་སྐྱ་ཟད་སྔོ་སྡུག་ར། རེད། ལྷག་པར་དུ་ཕ་ཡུལ་དང་ཁ་ཐག་རིང་པོ་ན་ཡོད་ནི་རེད། ཡོད་ཕ་མ་ཨེ་དྲན་གི་བཟླས་ལུས་དྲན་ནང་གི་གང་དྲན་རེད། རེད། དེ་མོ་ཟིག་གི་ཚོར་བ་དང་བསྟུན་ནས་ཨ་ཕ་ལགས་ཟེར་རྒྱུ་གླུ་འདི་ཡོང་ཟིག་པ་ཟེར་གོ་ནོ་རེད། རེད། ལྷག་པར་དུ་སྒྱུ་རྩལ་བརྩམས་ཆོས་ཚང་མ་དུ་ཅིག་འཚོ་བ་སྐྱ་ཟད་སྔོ་སྡུག་གི་སྐབས་ཅིག་ཡོང་རྒྱུ་ཟིག་ཨེ་མིན་བསམ་གྱི་འདྲ་ཟིག་རེད་མ་གཏོགས། ངོ་མ་དེ་རེད། འཚོ་བ་བཟང་ཡི་ཕྱོགས་གང་ཅིའི་ཐད་ནས་ཆ་རྐྱེན་འཛོམས་པོ་ཡིན་དུས། ད་དེ་མོ་གི་ཕྱོགས་ཀ་ཅང་ཧྲ་ལ་འདྲ་འདྲ་ཡིན་མི་བསམ་ག། དེ་རེད། དེ་ནས་ཅིག་འཚོ་བ་སྐྱ་ཟད་སྔོ་སྡུག་ཡིན་ཞིག་སྡུག་འདྲ་འདྲ་མྱོང་འདུག་ཟེར་གོ་ནོ་དེ་སྐབས་ཅིག་རང་གི་ར་ཅིག་ཤི་རེ་འདྲ་འདྲ་ཡིན། དེ་མོ་བསམ་གྱི་འདྲ་འདྲ། ད་ལྟ་རང་གི་རང་གོ་བ་ལེན་སྟངས་ཡིན། དེ་མོ་ཟིག་ཨེ་ཡིན་ན་བསམ་གྱི། ལགས་སེ། སྐབས་དེ་དུས་ཁྱོད་ཀྱི་ཟི་ལིང་ནས་སློབ་སྦྱོང་ཟིག་བྱས་ནས། རེད་རེད་རེད། རེད། ངོ་མ་ཅན་གི་ད་དེ་འདྲ་རེད། སྐབས་དེ་དུས་ཡིན་ན་ད་ལོ་དཔེ་མ་སྲིད་པ་ཆུང་ཆུང་རེད། རེད། ཨ་ནི་རང་གི་ཕ་མ་དེ་ཚོ་དྲན་ནི་ཡོང་ཡང་གཞན་པ་ཅིག་ལ་ཕོ་གསར་ཅིག་ཡིན་ས་དེ་ངས་དྲན་དེ་ཟེར་བཤད་གི་ནི་ཡང་ངོ་ཚ་རེད། ངོ་མ་རེད། ཨ་ནི་སྐབས་དེ་དུས་ངོ་མ་དེ་འདྲ་རེད། ད་གླུ་པ་གླུ་མ་ཚོ་ཡིན་ན་དེ་གླུ་དབྱངས་ཐོག་ལ་བྲིས་ནས་རང་གི་བསམ་ཚུལ་དྲན་ཚུལ་དེ་དེའི་ཐོག་ནས་ཕར་བཤད་རྒྱུ་ཅིག་དང་། ཨ་ནི་ང་རང་ཚོ་འདྲ་ཡིན་ན་ཡང་ས་ཐག་རིང་པོ་འགྲོ་ཕ་མ་ཚོ་དྲན་ཡོང་དུས་ང་འདྲ་བྱས་ནས་ཉིན་ཐོ་འབྲི་རྒྱུ་ལ་སྐྲག་མོ་དགའ་ནས། ཉིན་ཐོ་ཚང་མ་མར་བྲིས། རང་གི་སེམས་ནང་བསམ་ཚུལ་དྲན་ཚུལ་ཚང་མ་མར་བྲིས་ཚར་དུས། ད་རང་གི་གྲོགས་པོ་སེམས་གཏད་ས་ཅིག་ལ་སྐད་ཆ་ཚང་མ་ཕར་བཤད་ཚར་རྒྱུ་གི་སྣང་བ་འདྲ་ཅིག་ཡང་མོ་འདྲ་ཅིག་ཆགས་འགྲོ་ད་རེད། ལགས་སེ་ལགས་སེ། ལགས་སེ། སྐབས་དེ་དུས་བྲིས་ཡི་ཨ་ཕ་ལགས་ལ་བྲིས་རྒྱུ་གི་གླུ་དབྱངས་ཅིག་ཨ་ནི་ད་ང་ཚོས་མཉམ་དུ་ཅིག་ཉན་ཨེ་རེད། ཡ། གྲོགས་པོ་རྣམ་པ། ད་ང་ཚོས་མཉམ་དུ་ནོར་བུ་སློབ་གྲྭ་ནང་ཡོད་དུས་བྲིས་པའི་གི་ཨ་ཕ་ལགས་ཟེར་བའི་གླུ་དབྱངས་འདི་ལ་ཅིག་ཉན། ཁྱེད་ནི་ང་ཡི་སེམས་ཁོང་ལ་ཤར་བའི་ཁྲ་དུ་ཉི་མ་ཡོད་ཡེ། ཁྱེད་ནི་ང་ཡི་མིག་ཁོང་ལ་འཁྱིལ་བའི་མཆི་མ་དྭངས་མོ་ཡོད། ཁྱེད་ནི་ང་ཡི་སེམས་ཁོང་ལ་ཤར་བའི་ཁྲ་དུ་ཉི་མ་ཡོད་ཡེ། ཁྱེད་ནི་ང་ཡི་མིག་ཁོང་ལ་འཁྱིལ་བའི་མཆི་མ་དྭངས་མོ་ཡོད། ཨོ་ཨ་ཕ་ལགས་ཨ་ཕ་ལགས། ངའི་ཡིད་ཀྱི་མཆོད་མེ་ཚེ་འབར། ཨོ་ཨ་ཕ་ལགས་ཨ་ཕ་ལགས། ངའི་ཡིད་ཀྱི་མཆོད་མེ། ཨོ་ཨ་ཕ་ལགས་ཨ་ཕ་ལགས། ངའི་ཡིད་ཀྱི་མཆོད་མེ་ཚེ་འབར། ཨོ་ཨ་ཕ་ལགས་ཨ་ཕ་ལགས། ངའི་ཡིད་ཀྱི་མཆོད་མེ། དྭངས་གཙང་དྲི་མེད་ཀྱི་ཁ་དོག་བུ་ངས་ཁྱེད་ལ་མཆོད་པ་ཕུལ་ཡོད། དྲིན་ལྡན་ཡིད་འོང་གི་ཕ་ལོ། ཁྱེད་ཉིད་ནམ་ཡང་བདེ་བར་བཞུགས་མཛོད། བུ་ངའི་སེམས་ན་འོད་ཀྱིས་འཁྱིལ་བའི་ཉི་མ་ལགས། ནོར་བུ་ཁྱོད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་ཁྱུང་མཆུ་གི་རེད། ཁྱུང་མཆུ། ཁྱུང་མཆུ་ཀ་ཆུ་ཟེར་ས་དེ་ནས། རེད། ད་ཀ་ཆུ་ཟེར་ན་ཆོག་ཀ་ཆུ་ཟེར་ན་ནི་ཆུ་དེ་གི་མྱིང་ང་ཀ་ཆུ་ཟེར་ག་ག་དེ་རྒྱུ་མཚན་ཀ་ཆུ་རྫོང་ང་ཟེར་གོ་ནི་རེད། ཁྱུང་མཆུ་ཟེར་གོ་ནི་རེད། དེ་ནས་རྒྱ་གི་ནི་ཧོང་ཡོན་རྫོང་ཆེན་པོ་དེ་རེད། དེ་རེད། ཨོ་ཀ་ཆུ་ཟེར་ན་ཁྱུང་མཆུ། ཨོ་དེ་ནི་འབའ་རྒྱུ་ཆུ་དེ་ནི་ཀ་ཆུ། ཀ་ཆུ། ཨོ་དེ་ཟེར་ད། རེད། ལགས་སེ་ལགས་སེ། ཨ་ནི་ཁྱོད་གི་སྐབས་དེ་དུས་ཡང་ཕ་ཡུལ་གི་དྲན་གླུ་ཟེར་གི་གླུ་དེ་བསྟོད་གླུ་ཟེར་གི་རེད། ཕ་ཡུལ་ཀ་ཆུ་ཟེར་རྒྱུ་དེ། ཕ་ཡུལ་ཀ་ཆུ་ད་བསྟོད་གླུ་དྲན་གླུ། ཆི་ཟེར་ན་ཆོག་ལགས་སེ། དེ་ཡིན་གྱི་ན་ཡང་ཅིག་ཚིག་ང་ཆོས་དུས་དེ་ཕུ་བོ་བཟོ་ནི་རེད། དེའི་ནང་ཁ་སྐོང་ནི་རེད། ལགས་སེ། ད་ཡང་ང་གི་ཅིག་རྩོམ་མཁན། ལགས་སེ། ད་ཡང་རྩོམ་ཟེར་ན་ད་ལྟ་བཤད་གོ་ན་ཨ་ན་མ་ན་རྩོམ་བཟོ་ཟེར་ཅང་མ་རེད་ད་ར། ད་གང་ལྟར་གླུ་དབྱངས་རེ་རེ་གི་ལྟག་ཁ་ན་ཅིག་གཏམ་རྒྱུད་ཟེར་གོ་ནོ་རེད། དེ་ཅིག་དོན་དག་རེ་ཡོད་ནི་རེད། རེད་རེད། ལག་གཉིས་དཔེར་བཏང་ན་ནི་ཕ་ཡུལ་ཀ་ཆུ་གི་འདི་དོན་དག་འདི་བཤད་ཁ་ཡི་ཚིག་གི་སྐབས་ཐོག་དེ། ང་ཟི་ལིང་ན་མེད་གི་སྐབས་ཐོག་དེ། ཟི་ལིང་ནས་སློབ་གྲྭ་མ་ཧྲུའུ་བཏང་ཡིན། ང་ཡར་ཡུལ་བ་ཡོང་ཡིན། ཁྱུང་མཆུ་རྫོང་ན་ཡོད་གི། ད་རང་རང་གི་དྲན་ཚོད་འདྲ་འདྲ་གི་ཁྲོད་ནས། ད་ང་ས་འདི་མྱི་རེད། ནགས་འདི་གླ་རེད། ཕ་ཡུལ་འདི་ཅིག་བསྟོད་གླུ་ཟེར་ན་ཆོག་གི་ཅིག་དེ་མོ་ཟིག་ལས་དགོས་རྒྱུ་རེད་པ་འདོད་ཟིག་གི། རེད། ལགས། ཁྱོད་ངོ་མ་བསམ་ཚུལ་དྲང་པོ་ཡོད་ས་གི་སློབ་མ་ག་ནི། ད་དེ་རེད། དེ་བ་ར་ཅིག་ཆ་རྐྱེན་འཛོམས་པོ་མ་རེད། ད་གི་ད་ཨ་ན་མ་ན་ཡང་དེ་རྒྱ་གི་ལུའུ་ཡིན་པི་ཟེར་བ་ཡོད་གི། སྒྲ་ལེན་སྤྱད་ཆུང་ཆུང་ཟིག་ལ་དེ་མོ་ཟིག་ལག་ཡོད། ད་དགོང་མོ་ཟིག་ག་རང་བསྡད་བཏང་ཡི་ཅང་ལས་རྒྱུ་མེད་གི། ད་དེ་ནུབ་མོ་ཟིག་ག་རང་ཅིག་ལས་ཡང་ཅིག་ལེན་ཀ་ཡི་དེ་མོ་ཅིག་ཡིན་རེད་མི། ད་དེ་ཡང་འདྲ་འདྲ་ཟིག་ཅིག་ཚིག་ཁ་ཟིག་བུད་ཡོང་ཟིག། ལགས་སེ། ད་གི་དེ་ཅིག་བདེ་འདྲ་འདྲ་བཅོས་ཟིག་དགོས་ནི་རེད། དེ་མོ་ཡི་ད་ནི་ད་ག་ནི་ང་ཆོ་ཕུ་བོ་དེ་ནང་ང་ཚིག་ཁ་སྐོང་ཁ་ཞིག། ད་ནི་ཕ་ཡུལ་ཀ་ཆུ་བཟས་སོང་ཡི། ད་ནི་ད་ང་ཆོ་ཕ་ཡུལ་ཚ་གི་ཅིག་གི་ཟིག་དེ་སྒམ་གི་ཡི་རང་ཡི་གོ་ནི་རེད། ལགས་སེ། ད་ནི་མེད་གི། ད་ཚང་མ་ཅིག་དྲང་མོ་བཤད་ན་མྱི་ཀ་ཆུ་གི་མྱི་ཟིག་ཡིན་གྱི་ན་དེ་ཅིག་དགའ་ཞེན་ཆགས་ཞེན་འདྲ་ཡོད་ཀ། ལོས་ཡོད་ལོས་ཡོད། དེ་རྒྱུ་མཚན་གི་ད་ཚ་གི་མྱི་གི་ཅིག་ད་ཡག་གི་ཅང་མོ་བཤད་དགོས་རེད། ལགས་སེ་ལགས་སེ་ལགས་སེ། ངོ་མ་ཅན་གི་དེ་རེད། ང་ཚོའི་གངས་སྐྱིད་ཕ་ས་ཕ་ཡུལ་གངས་མཐུན་ཕུ་ནུ་མིང་སྲིང་ཟེར་བ་ནང་བཞིན། ད་ང་ཚོ་ས་ཆ་ག་ན་སོང་ན་ཡང་ངོ་མ་ལོ་ཆེ་ཞིག་ཆེ་གི། ཕ་ཡུལ་དང་ཁ་ཐག་རིང་ཞིང་རིང་གི། ད་ཕ་ཡུལ་དེ་ཇེ་དྲན་ཇེ་ དྲན་ཇེ་དྲན་ཇེ་དྲན། ད་ཕ་ཡུལ་དེ་ངོ་མ་སྐྱིད་པོ་ཡིན་རྒྱུ་དེ་གཞི་ནས་གསལ་པོ་ཤེས་འདུག་གོ། མ་གཏོགས་དེ་ན་འདུག་ཙང་འདུག་ཉིན་བཟོ་ནས་ཡོང་། དེ་ན་དེ་འདྲ་སྐྱིད་པོ་ཅིག་ཤེས་མ་རེད། ངོ་མ་རེད། ལགས་སེ་ལགས་སེ། ཨ་ནི་ང་ཚོས་མཉམ་དུ་ཅིག་རེད། ཕ་ཡུལ་ཀ་ཆུ་ཟེར་རེད། རེད། ལགས་སེ། ད་ང་ཚོས་མཉམ་དུ་ཕ་ཡུལ་ཀ་ཆུ་ཟེར་བའི་གླུ་འདི་ལ་ཅིག་ཉན། ལང་ཚོ་ཡི་མེ་ཏོག་རྩྭ་ཐང་འདི་ན་བཞད། མེས་པོ་ཡི་གླུ་སྐད་རི་ལུང་ཀུན་ལ་ཁྱབ། ས་ཆ་གང་དུ་སོང་ཡང་ས་འདི་མཛེས། རི་ལུང་གང་དུ་ཉུལ་ཡང་ཡུལ་འདི་སྐྱིད། ས་ཆ་གང་དུ་སོང་ཡང་ས་འདི་མཛེས། རི་ལུང་གང་དུ་ཉུལ་ཡང་ཡུལ་འདི་སྐྱིད། ཨོ་ཕ་ཡུལ་ཀ་ཆུ་ཡ། ཀ་ཆུ་ལུང་པ་ཡ། ཕ་ཡུལ་ཀ་ཆུ་ཡ། ཀ་ཆུ་ལུང་པ་ཡ། བདག་གི་རྨི་ལམ་གྱི་མུ་ཐག་འཐེན་ས་ཡིན། ལགས་སེ། ད་ཆེད་སྒྲིག་གསལ་དེབ་དང་པོ་ནང་མིང་ལ་ཨ་ཕ་ལགས་ཟེར་རེད་ཟེར། དེ་ནང་གླུ་ག་ཚད་ཡོད་ལེ་རེད། དེ་ནང་ན་གླུ་11ཡོད། 11། ཨོ་ཡ། མང་པོ་དྲང་ཅིག་ཡོད་ཟེར། ཨ་ནི་སྐབས་དེ་དུས་ཡིན་ན་ངོ་མ་སློབ་གྲྭ་ནང་འགྲོ་བཞིན་པའི་སྒང་ཡིན་ན། ད་དཔལ་འབྱོར་གྱི་ཐད་ནས་དཀའ་ལས་ཆེན་པོ་ཡོད་རྒྱུ་རེད་པ། ད་ཚིག་ཡོང་ཕར་བཞག་བཞག་ན། རེད་རེད། དཀའ་ལས་ཆེན་པོ་ཡོད་ནི་ངོ་མ་ཡོད་ནི་རེད། ད་ཡོད་ན་རང་གི་ཆུང་དུས་ནས་གླུ་དབྱངས་ལེན་རྒྱུ་དེ་དགའ་ཡི་ཟེར་གོ་ནོ་རེད། ད་ཕ་མ་ཚོ་ཤེས་ནི་རེད། རེད། ཤེས་ནི་སྐབས་ད་ཞིག་གི་རྒྱབ་སྐྱོར་འདྲ་མིན་ཡིན་ནི་རེད། མ་གཏོགས་ཡང་ཕ་མ་ཚོ་རྒྱབ་སྐྱོར་མ་ཡིན། དེ་ཚོ་ཁུར་ཆོས་སྐུལ་སློང་འདྲ་དེ་མིན་མེད་ན་ཡང་དཀའ་མོ་རེད། དཀའ་མོ་རེད་ན། ཡིན་ད་ཡིན། དེ་ཡིན་ན་ང་ཆོས་ངའི་ཨ་ཕ་མ་ཚོ་ཡིན་ན་ཞིག་ངའི་གླུ་ལེན་རྒྱུ་འདི་ཕྱོགས་ཞིག་རྒྱབ་སྐྱོར་ཧ་ལས་པ་ཡིན་ནི་རེད། ལགས་སེ། ནི་ཁྱོད་ཀྱི་དེའི་ནང་ད་ར་ཁ་བ་ཅན་ཟེར་རྒྱུ་ལ་ཅི་ཡིན་ ཡོད་ནི་རེད། ཁ་བ་ཅན་ཟེར་གྱི་སོང་རེད་དེ། ད་ལྟ་རེད། ད་ལྟ་ཡིན་ཟེར་གོ་རྒྱུ་གླུ་རེ་རེ་གི་ལྟག་ཀ་ནས་ངོ་མ་ཅིག་དོན་དག་རེ་རེ་ཅིག་གཏམ་རྒྱུད་བཟོ་བརྫིས་ན་ཅིག་ད་རེད། ད་གང་ལྟར་གླུ་རེ་རེ་གི་ལྟག་ཀ་ནས་ཅིག་དོན་དག་རེ་རེ་ཡོད་ནི་རེད། ལགས་སེ། ཁ་བ་ཅན་འདི་ཡིན་གྱི་ན་ངོ་མ་ང་ཡང་བརྗེད་རྒྱུ་ཟིག་མེད་གི། 2000 དེ་ཡིན་ནི་ད་ཕལ་ཆེར་མི་དྲན་གི། ཉིན་ཚིག་ཟིག་ག་དེ་རེད། ད་འོ་མ་འདི་པད་མ་འབྱུང་གི་རྒན་འདས་པོ་ཕ་བོ་གང་ཞིག་གི་སྒྲ་ལེན་ཁང་ཞིག་ཡོད་དེ་རེད། དེ་ཉི་མ་དེ་གི་གང་ཞིག་ཡོད། རྒན་ཚེ་རིང་པ་སངས་བོ་ཀ་ཡིར་ཡོད། དེ་ཡོད། དེ་ནས་ཁྱོད་དོ་ཞག་རོལ་མོ་ལས་གོ་ནས་དགེ་རྒན་ཏན་ཏན། ཏན་ཏན། ངི་ཏན་ཏན་ཟེར་ན་སློབ་སྦྱོང་ཡོད་གོ་འདྲ་ཡ་དེ་སྐབས་ཐོག་དེ། ད་རོལ་མོ་ད་སྒྲ་ལེན་གི་ཕྱོགས། ལགས་སེ། དེ་ནས་དགེ་རྒན་གང་ཞིག་ད་དགེ་རྒན་ཚེ་རིང་པ་སངས་ཉ་ཐོན་ད་སྒྲ་ལེན་ཁང་ནང་། ཁྱེད་གཉིས་ཀྱིས་དེ་ནས་དབྱངས་དག་གོ་རེ་མ་རེ་མ་དེ་མོ་རྩོམ་འཇོག་གོ་ཟེར་ཁོང་གཉིས་གོ་ཐལ་ཟེར། ཨོ་ཡ། ཁྱེད་གཉིས་ད་རེ་མ་ཁོང་གཉིས་འདི་ནས་བསྡད་འདུག་ཁྱེད་གཉིས་དེ་ནས་དབྱངས་ཟིག་རྩོམ་ད་ཟེར། དེ་ནས་དཔེ་ཆ་ཟིག་ཡོད་གི། ད་ནི་གླུ་ཚིག་གི་དཔེ་ཆ་བཟོ་གི། དེ་མགོ་ལོག་གི་ཨ་ཁུ་ཟིག་གི་གླུ་ཚིག་གི་དཔེ་ཆ་བཟོ་གི། རྨ་ཤི་ཕོ་ཉ་ཟིག་དེ་མོ་གླུ་ཚིག་དཔེ་ཆ་ཟིག་འདི་མོ་ཧྲབ་ཧྲབ་བཟོ་གི། དེ་ང་གཉིས་ལག་བཞག་ད་ཁྱེད་འདི་ནང་རང་ཐད་ཀར་རང་འདི་ནང་ནས་གླུ་ཚིག་ཟིག་འདེམས་སེ་བཤད་དང་ད་དབྱངས་ཟིག་རྩོམ་ད་ཟེར། དེ་རེད་གོ། དབྱངས་དག་གོ་དེ་མོ་རྩོམ་རྒྱུ་མ་རེད་ཅང་པོ་བཤད་གི། ད་དགེ་རྒན་ཚེ་རིང་པ་སངས་གྱི་ནི་ཆེད་ལས་ར། རེད་རེད། ད་ཟེར་དེ་ནི་ད་ཏན་ཏན་གི་ང་ཡ་ནང་ང་སོང་ཅང་པོ་བཤད་གི། ང་སྒྲ་ལེན་ཁང་ན་སོང་། དགེ་རྒན་ཏན་ཏན་གི་ད་ཅིག་རྔ་དང་ད་ཅིག་དེ་མོ་གི་རོལ་ཆ་ཆ་ཟིག་ནང་ང་ཧང་བཏང་ཟིག་གོ་ག། རེད། ད་ཁྱོད་རང་དེ་ཆེ་ ལུང་བ་ཅིག་ཡང་ཟིག་དེ་གཉིས་ཡོད་ས་ནས་ཅིག་རྩོམ་བ་གི་ཅན་པོ་ཚིག་ག་བཤད་གི། ཨོ་ཡ། ད་ངས་རང་གླུ་ཚིག་ཟིག་ལག་བཟུང་སོང་དང་ཡི་སྒྲ་ལེན་ཁང་ན་འཛུལ་དང་ཡི་རང་ད་རང་གི་ཚོར་བ་རེད་མ་གཏོགས་དེ་མི་ཅིག་ཅང་མེད། རང་དེ་ནས་ཚོར་བ་འདྲ་འདྲ་ཡི་དང་ས་ལེན་རྡོ་ལེན་ས་ལེན་རྡོ་ལེན་ཏག་ཏག་ཡི་གླུ་ཚིག་ཟ་ཁ་བ་ཅན་ཟིག་བཟོ་དེ་ཐོག་བརྒྱུད་རེད་དེ་མི་ཅིག་བླངས་དང་། བླངས་དང་བཤད་དང་། ད་དགེ་རྒན་གང་ཞིག་ད་ཚང་པ་སང་ཉིན་ཡང་དེའི་རྩོམ་ནི་མ་རེད་ཅང་པོ་བཤད་གི། ད་རེད། དེ་ཡང་རྩོམ་སུ་ཡོད་ནི་མ་རེད་ཟེར། དེ་གི་ཏན་ཏན་གི་ད་ཚེ་ད་དྲག་ནི་རེད། ཉི་མ་ཟིག་ག་ཆ་ཚིག་འགོར་གི་ཞིག་ར། ཁོ་འདི་གི་བརྩམས་ཆོས་ལེགས་ཅན་ཟིག་ག་ཡོང་ག་མ་བཞུགས་ན་ཁོ་ཏན་ཏན་གི་ཅང་མ་ཤེས་ནི་ཅང་པོ་བཤད་གི། ཨོ་ཡ། གང་ལྟར་ད་དེ་ཡག་ལས་ཅིག་ལས་རྒྱུ་ག་ད་འོང་དེ་རེད། རྒྱུ་གི་རེད། དེ་ཏན་ཏན་གི་ཁྱེར་སོང་ད། དེ་ནས་ཉི་མ་ཟིག་ག་ཉིན་གསུམ་ཟིག་འགོར་ད་པ། ཏན་ཏན་གི་ང་ཁྱོད་ཤོག་ཟེར། སོང་རེད། ཡག་པ་ཟིག་འཁྱོངས་འདུག་གི་ཟེར་ནི། དེ་ནས་ཁིར་གི་རོལ་མོ་ད་ལྟ་ཚང་མ་སྡེབ་སྒྲིག་ཡག་པ་ཡིས་དང་ཟེར་གོ་ནོ་རེད། རེད། ཆ་སྙོམས་པ་འདྲ་རེ་ཡིས་དང་ཁྱེད་རང་དེ་ཁྱེད་རང་གང་ཞིག་ད་ཚེ་རིང་པ་སངས་གཉིས་ཀ་ཉན་གི་ཞིག་ད། འདི་རེད་ཟེར་ཁ་ཉིན་ཁོང་གཉིས་ལས་རྒྱུ་ཡང་འདི་མོ་ཟིག་རེད། ཨོ་ཡ། ཡ། ད་གི་ཆི་ཟིག་དེ་ནས་གཉིས་ཀྱི་གཉིས་ཨ་ལ་ལ། ཚོར་བ་ཟེར་རྒྱུ་དེ་ར་འདྲ་མིན་ཟིག་ཡིན་ཟིག་ཅང་པོ་ད་བཤད་གི། ལྷག་པར་དུ་དགེ་རྒན་ཚེ་རིང་པ་སངས་འདྲ་ཡིན་གྱི་ན་ཆེད་ལས་རེད། དབྱངས་ཡིག་གི་ལ་ཁ་ནས་དབྱངས་རྩོམ་ག་རེད། མ་གཏོགས་ངི་ཆོ་ལས་ལས་རང་སྒྲ་ལེན་ཁང་ན་འཛུལ་བཏང་ཡི་ར་ཧ་ཧོ་བཟོས་བཏང་ཡི་ཅིག་དབྱངས་བུ་ཡོང་རྒྱུ་དུ་མ་རེད་མོ་རེད། རེད། དེ་མི་རེད། ད་གང་ལྟར་དེའི་གླུ་དབྱངས་དེ་གི་རྒྱབ་ལྗོངས་གི་གཏམ་ད་སྒྲུང་ཡག་པ་བཤད་རྒྱུ་གི་ཡ། ད་ནི་དེ་མི་ཡིན་ཅིག་ཡོང་ཟིག་ཆེད་ལས་པ་ཡིན་ནའང་འདྲ། ང་ཚོ་དམངས་ཁྲོད་ནས་འཚར་ལོངས་བྱུང་བའི་གི་གླུ་པ་ཡིན་ནའང་ད་རང་ལ་རང་གི་འཚོ་བར་ཡོད་སྣང་གི་དེ་འདྲའི་ན་གཞོན་གླུ་པ་ཡིན་ནའང་འདྲ། རང་རང་ལ་ད་ལེགས་ཆ་རེ་ཡོད་ཤོག་ཤོག་རེད། ཏག་ཏག་རེད། ནི་ངོ་མ་ལོ་རྒས་པ་དང་གཞོན་པ་ཚོ་ཕན་ཚུན་ཐུག་ཚང་མ་གི་བསམ་བློ་བརྗེ་རེས་བཟོ་རྒྱུ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཏག་ཏག་རེད། ད་ནི་མཚམས་དེ་ནས་ང་ཚོས་ཁྱོད་ཀྱི་སྒྲ་ལེན་ཁང་ནས་ཨ་འུ་ཟེར་ནས་གླུ་དབྱངས་ལེན་རྒྱུ་ཁ་བ་ཅན་ཅིག་ཉན་ཨེ་རེད། རེད་རེད་རེད། རྒན་ལགས། ཡ་ཡ། ད་ང་ཚོས་མཉམ་དུ་ཁ་བ་ཅན་ཟེར་བའི་གླུ་དབྱངས་འདི་ལ་ཅིག་ཉན། བོད་ཁ་བ་ཅན་ལ་ཤོག་ཤིག་དར་ཡེ། དགྲ་ནག་པོ་སྒོ་ཁ་ཇ་ཡི་གང་། བུ་ཚ་བོ་བདེ་སྐྱིད་ཡང་དག་འཁོར། ང་བོད་རྒྱལ་བོ་ཅི་སོ་ནམ་རེད། བོད་ཁ་བ་ཅན་ལ་མི་སྲིད་གྲོང་། དུས་ཆེན་ཆོས་ནམ་མཁའི་ལོ་ལྟར་འཆི། ཡང་བསམ་ཤེས་34་འབྲང་ཟིག་ཙམ། ང་རིགས་བཟང་བོད་པའི་བསོད་ནམས་རེད། ཧེ་ཁ་བ་ཅན་ཡེ། ཧེ་ཁ་བ་ཅན། ང་རིགས་བཟང་བོད་པའི་བསོད་ནམས་རེད། ང་རིགས་བཟང་བོད་པའི་བསོད་ནམས་རེད། ཁ་བ་ཅན་ལ་མི་སེམས་དྲང་། ཁ་བ་ཅན་ལ་ཆུ་ཤེལ་དང་། ཁ་བ་ཅན་ལ་ཧྲོ་སེར་དང་། ཁ་བ་ཅན་ལ་ཧྲོ་སེར་དང་། ཁ་བ་ཅན་ལ་མི་སེམས་དྲང་། ཆུ་ཆུ་ཤེལ་དང་། ཁ་བ་ཅན་ལ་མི་སེམས་དྲང་། ཆུ་ཤེལ་དང་། ཧེ་ཁ་བ་ཅན་ཡེ། ཧེ་ཁ་བ་ཅན། ང་རིགས་བཟང་བོད་པའི་བསོད་ནམས་རེད། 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 ལགས་སེ་ལགས་སེ། ད་ཁྱོད་རང་གི་གླུ་རེ་རེ་གི་རྒྱབ་ལ་བརྗེད་དུ་མེད་པའི་གི་གཏམ་རྒྱུད་རེ་བཤད་རྒྱུ་གི། ཨ་ནི་ཁྱོད་ལ་ཡང་གནས་མཆོག་གི་མཚན་མོ་ཟེར་གྱི་ཡོད་རེད། རེད་ཡ། གནས་མཆོག་གི་མཚན་མོ་ཟེར་ལ་བཟོ་འདྲ། ད་དེ་ཡང་བསྐྱར་ལེན་རེད། ལགས་སེ། དེ་ཡང་ད་ལྟ་གི་ཐང་མ་སོང་ན་ཡང་གཅིག་གི་80་ཆ་ཟིག་གི་ལོ་ཟིག་ག་ཉི་གི་ཡང་ཉི་གི་འདས་པོ་གདུགས་དཀར་སྐྱབས། ཨོ། ང་ན་བླ་བྲང་གི་ཉི་གི་གླུ་གར་ཚོགས་པ་གི་ཚོགས་གཙོ། ལགས་སེ། བོད་14་པ། ཁིར་གི་བླངས་ནི་ཟིག་རེད། ལགས་སེ་ལགས་སེ། ད་ནི་གནའ་ཟིག་ག་བླངས་ནི་ཟིག་རེད། ལགས་སེ། དེ་ཞིག་བླངས་བ་གི་དེ་ནས་ངས་དེ་གོ་ཡི། དེ་གི་བསྐྱར་ལེན། ད་སི་རང་བསྐྱར་ལེན་ཟིག་ནི་རེད། ལགས་སེ་ལགས་སེ། དེ་བ་ར་དགེ་རྒན་ཉི་གི་གང་ཞིག་ཚོ་བཞུགས་སྐོར་ར་ཁིར་གི་རྒྱུན་གི་ལེན་གི་འདུག་དཔེ། ཨོ། ཁིར་གི་རྒྱུན་གི་ལེན་གི་འདུག་དཔེ་རེད། ཡིན་རྒྱུ་འདི་ལྷ་ས་ཚ་གི་ཡང་རྨང་གཞི་ཟིག་ལྷ་ས་ཚ་གི་གཞི་ཟིག་རེད། ལགས་སེ། དེ་ནི། དེ་ཡི་ད་དགེ་རྒན་གང་ཞིག་གི་རྒྱུན་གི་ཅིག་ད་ཅིག་གྲོགས་པོ་ལྷན་འཛོམས་ཡིན་ན་ཆོག་གི། ཅིག་འདི་མིན་འདི་འཛོམས་རེ་གི་ཐོག་ཁིར་གི་ཅིག་རྐྱང་ལེན་འདི་ཟེར་གོ་ནོ་རོ། དེ་ལེན་གི་འདུག་གི་ཟིན། ལགས་སེ། མི་དེ་མཉམ་འཇོག་འདྲ་འདྲ་ཡིན་ཟིག་ཡང་ཡང་ཡག་པ་ཟིག་རེད་བསམ་ཟིག་ད་དེ་ད་ལོ་ཟིག་ག་ངས་རང་སྒྲ་ཐག་ཟིག་ག་ན་གནའ་གི་སྒྲ་ཐག་མང་ཟིག་ཉོས། སྒྲ་ཐག་མང་ཟིག་ཉོས་ཡོང་དུས་དེ་ནང་ན་ད་གདུགས་དཀར་སྐྱབས་གི་བླངས་འོ་གི། ཨོ། དེ་རེད་ད་ཨོ། རྒན་གང་ཞིག་ལེན་གི་འདུག་རྒྱུ་འདི་ཡིན་ཟིག་ག་བསམ། དེ་ནས་རང་ད་ཅིག་བསྐྱར་ལེན་གི་རྣམ་པ་ཟིག་གོ་ནོ། ད་ཅིག་རང་བསྐྱར་ལེན་ཡེད་གོ་ནོ་རེད་མ་གཏོགས། ད་ཆོ་དེ་ཅིག་ དོ་ཡ་ཡོང་གི་ན་འདྲ་དེ་མི་སྲིད་གི་མ་རེད། ཡ་ཡ་ཡ། དེ་མིན་ད། དེ་ནས་འདི་ཐུང་ཐུང་ཅིག་ལེན་ནི་ཆོ་ལེ་རེད། ད་ཨོ་ད། གནས་མཆོག་གི་མཚན་མོ། ཨོ་ཡ་ཨོ་ཡ། ད་མི་ལོང་ཐ་གོ་ད་ར། བསམ་དྲན་གྱི་མཆེད་པའི་ཆོས་སྐོར་གྱི་མི་ཚོགས་ཡེ། སྤྲིན་དཀར་གྱི་རིམ་དུ་རྒྱུ་སྐར་འཕྲོ་བ་འདྲ་ཡི། ཡལ་འདབ་ཀྱི་འཕྲོ་ལོ་ཅི་ཆ་ཧེ། ཡལ་ག་བའི་གནས་མཆོག་གི་མཚན་མོ་སླེབས་བྱུང་། མཚན་མོ་སླེབས་བྱུང་། བྲོ་གར་གྱི་རྣམ་པ་རིམ་གྱིས་ཡལ་སོང་ཡེ། ལང་ཀ་ཡི་དབྱངས་སྙན་སྔར་བཞིན་འཇགས་བྱུང་ཡེ། དེ་ཆང་གི་དྲི་ལྷག་ལོང་དང་དེ་ཧེ། ཁྲོམ་གྱི་བཞི་མདོ་རུ་སུ་ཡི་སྐྱིད་པའི་གླུ་ཞིག་གླུ་ཞིག་འཐེན་ནས། ལགས་སེ་ལགས་སེ། རེད། ད་ངོ་མ་ཁྱོད་འདྲ་ཅིག་ནི་ལས་ཀ་དཔེ་མ་སྲིད་པ་མང་པོ་རེད། མདོ་འཛིན་བྱེད་དགོས་རེད། གླུ་ལེན་དགོས་རེད། འོ་ཡ་ད་ལེ་ཚན་ལེན་ནི་བརྙན་ཕབ་སྒྲིག་སྦྱོར་བྱེད། ངོ་མ་ཚང་མ་རང་གི་ལས་ཀ་རེད་ཟེར་མ་ རེད་རེད་རེད། ཚང་མ་རང་གི་ལས་ཀ་རེད། ལགས་སེ་ལགས་སེ་ལགས་སེ། ཁྱོད་ཚོ་ལེ་ཚན་འདྲ་ཅིག་ནི་ཡང་གཟའ་འཁོར་གཅིག་རེའི་ནང་ལ་ཐེངས་མ་གཅིག་རེ་གཏོང་གི་ལེ་རེད་དོ། ཁྱོད་རང་གི་ལེ་ཚན། ཟླ་བ་གཅིག་གི་ནང་ཐེངས་མ་གཉིས་གཏོང་དགོས། ཨ་ལགས་སེ། ད་གཉིས་ཀྱི་དེ་བཤད་དང་དེ་གཉིས་དེའི་སྐོར་ནས་ཙི་གེ་ཟིག་བཤད། ང་ཆོ་རྔ་བའི་བོད་སྐད་འཕྲིན་ལམ་གི། ལགས་སེ། ང་ཆོ་རྔ་བའི་བོད་སྐད་འཕྲིན་ལམ་འདི་2019ལོ་ཤར་གཏོང་ཡེད་ཟིག་མོ། འདི་ཡིན་ན་ཀྲུང་དབྱང་ནས་མར་ར་ཆོ་ཆོག་མཆན་ཐོབ་ནི་དེ་མོ་གི་འཕྲིན་ལམ་རེད། ལགས་སེ། 2019ལོ་དངོས་སུ་ཤར་གཏོང་ཡེད་ནི་རེད། ལགས་སེ། དེ་ཡིན་ན་འཕྲིན་ལམ་འདི་ཡིན་གྱི་ན་ཉིན་གཅིག་གི་ད་ཉི་མ་གཅིག་གི་དུས་ཚོད་24གི་རིང་གང་གི་ནང་ནས་དུས་ཚོད་17ན་བོད་སྐད་རྐྱང་རྐྱང་གི་ལེ་ཚན་གཏོང་གི་རེད། དེ་ནང་ཡིན་གྱི་ན་ཆོ་ལེ་ཚན་ད་གསར་བ་ཟེར་གོ་ནི་ར། རེད། དེ་གསུམ་ཡོད་ནི་རེད། གཅིག་ཡིན་ཚིག་གི་གཉིས་ཁྲིམས་ལུགས་ལེ་ཚན་ཚོ་རེད། ཁྲིམས་ལུགས། གཉིས་ཡིན་ཚིག་གི་གཉིས་ཀྱི་ཆེད་སྒྲིག་ལེ་ཚན་ཚོ་རེད། ལགས་སེ། གསུམ་ཡིན་ཚིག་གི་གཉིས་ཀྱི་ད་སྒྱུ་རྩལ་གྱི་ལེ་ཚན་རོལ་དབྱངས་དང་འདི། ཁམས་པའི་དགའ་ཚལ་དང་གཅིག་ཡིན་ཟེར། ཁམས་པའི་དགའ་ཚལ་དང་གཅིག་པ། ལགས་སེ། དེ་ལས་དོན་འདྲ་ཡིན་ཚིག་གི་ངི་ད་ཅིག་འདི་ལས་ འགན་འཁུར་གོ་ནི། འགན་འདྲ་འདྲ་འཁུར་གོ་ནི། དེ་རྒྱུ་མཚན་གི་ཆོ་རྔ་བའི་བོད་སྐད་འཕྲིན་ལམ་ཡིན་གྱི་ན་ད་རག་གོ་ཞིག་གི་ལྟ་མཁན་ཡིན་ན་ཆོག་གི་ཉན་མཁན་མང་ཟིག་གི་དགའ་བསུ་བླ་ལྷག་ཐོབ་པའི་བསྟན་པ་འདྲ་འདྲ་དར་ད་བོ་ནི་སྒང་ཡིན། ལགས་སེ་ལགས་སེ་ལགས་སེ། རྗེས་མ་ཡིན་ན་ཡང་ཁྱོད་རང་ཡང་རིག་རྩལ་ལེ་ཚན་རེད། ང་ཚོ་ཡང་རིག་རྩལ་ལེ་ཚན་རེད། གོ་སྐབས་བྱུང་ན་ང་ཚོ་མཉམ་འབྲེལ་བྱས་ནས། དེ་ཆོག་རེད། ལེ་ཚན་ངོ་མ་ཇེ་ཡག་ཇེ་དགའ་འགྲོ་བའི་ཆེད་དུ་ཟེར་གོ་ར། མཉམ་འབྲེལ་བྱས་ནས་ད་ངོ་མ་མི་ཇེ་མང་འགྲོ། བསམ་བློ་ཇེ་མང་འགྲོ་ཡོང་དུས་ང་ཚོའི་ལེ་ཚན་གི་བཟོ་ལུགས་བཟོ་སྟངས་ཡིན་ན་ཡང་འགྱུར་བ་མང་པོ་གཏོང་ཆོག་རེད་བ། ཨ་ནི་རྗེས་མ་མུ་མཐུད་ནས་ང་ཚོའི་ལེ་ཚན་གི་ཐོག་ནས་མཉམ་འབྲེལ་བྱེད་ཆོག་ཨ་ནི་གལ་སྲིད་ཁྱོད་རང་གི་གླུ་དབྱངས་ཡང་གསར་པ་ཕུལ་ཤོག་ན་དགའ་སྤྲོའི་ཕོ་ཉ་ནང་ཕེབས་ཤོག་དང་། ང་ཚོའི་མཉམ་དུ་ཡང་གླུ་དབྱངས་འདི་ཚོ་གྲོགས་པོ་དེ་བས་མང་པོ་ལ་ཅིག་གོ་ཅིག་རེད་བ། གོ་ཆོག་རེད་ཡ། ལགས་སེ་ལགས་སེ། ད་དེ་རིང་གི་ལེ་ཚན་ཕལ་ཆེར་འདི་ནས་མཚམས་བཞག་རེད། དེ་ཨ་ནི་མཇུག་མཐར་ང་ཚོའི་གྲོགས་པོ་ཚོ་ལ་ཅི་ཞུ་རྒྱུ་ཨེ་ཡོད། རེད། མཇུག་མཐར་ཁམས་པའི་དགའ་ཚལ་གྱིས་མཚོན་པའི་བོད་ཀྱི་བོད་སྐད་ཡིག་གི་ཐོག་ནས་ལེ་ཚན་སྒྲུབ་གོ་ནོ་གི་ལེ་ཚན་ཚང་མ་ཡར་ངོ་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ། ལགས་སེ་ལགས་སེ། ཐུགས་རྗེ་ཆེ། ཨ་ནི་དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན་གོ། རེད་ག་ལགས། འོ་ཡ། ལགས་སེ་གྲོགས་པོ་རྣམ་པ། ད་དེ་རིང་གི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་།